བག་ལེབ་དང་དེ་སབ་ཇི་ཟ་ན་འདུག་འདིར་གནམ་གཤིས་བར་དེ་འདྲ་ས། གནམ་གཤིས་དང་གནམ་དཔེ་སྐྱོ་བོ་རེད། ད་ཉི་མ་མདང་དགོང་ནས་ཟིན་ཆར་པ་འགོ་ཚུགས། མདང་དགོང་ཟིན་ཆར་པ་རྟག་པར་ཞིག་རེད། ད་ཞག་མ་ཁ་ཤས་ཤིག་རེད། མཚམས་མཚམས་དེ་བཤད་ཅིང་སྐར་མ་10་15་ནམ་རྒྱ་ཕེབས་རེད་དེ། ཡང་ཆར་པ་རྒྱབ། དེ་རིང་ཡིན་ཡར་ཞིག་ད། ཆར་པ་སི་ཛིན་འདྲ་ཞིག་རེད་དོ། བྱས་ཙང་ཚེ་འདི་བརྒྱད་པ་བདུན་པ། ཞིང་ཁ་བཏབ་ཡ་ད་དེ་འདྲ་ཞིང་ཁ་སྟོན་ཐོག་དེ་ཆེད་དུ་ཡིན་ས། ད་དེ་ཞི་ཕྲུག་དང་པོ་རེད། སྦེལ་ཀོབ་པའི་ཀེམ་དང་པོ། ང་ཚོ་ཁང་པ་རེད་དེ། ཁང་པ་དེ་ད། ཡོད་མ་ད། ཁང་པ་པུ་ར་ཞིག་ཚར། ཚང་མ་ཁང་པ་རྙིང་པ་རེད། ཉི་མ་ཉི་མ་ག་ལ་ད་ཚུ་ཨོ་དེ་འདྲ་རེད་ད། དཔལ་འབྱོར་ཞེ་དྲག་མེད་པའི་དོན་དག་ཏུ་ལྷག་ཡོད་ད། གཅིག་རྒྱག་དགོས་བསམ་ནས། སྤུན་ཀྱག་འདི་ཚོའི་རོགས་པ་མེད། ཁེ་ཁེ་མེད། ཨོ་དེ་འདྲ། ཁོ་རང་ཚོ་རང་མགོ་ཐོན་མ་ཐོན་རོགས་ཞིག་ལྷག་འདི་བ་ལ་ད་ཁ་བ་གོ། སེམས་ཐག་རང་རེད། ཉི་མ་རྒྱབ་ཤོག་དེ་རེད་མ་གཏོགས། ཉི་མ་རྒྱབ་ཤོག་དེ་ཡག་པོ་རྒྱག་ཡོད་རེད་མ་གཏོགས། ང་རང་ག་དེ་ལ་འབུམ་བཞི་དེ་ལྷག་ཙམ་འགྲོ་སོང་བཏང་གཅིག་རྒྱབ་ཡོད་རེད་མ་གཏོགས། དེ་མེད་ན་ཚར་འདུག་ད། འོ་ལེ་སོང་། གྲུབ་རྫོགས་སུ་ཤག་ཕྱི་རྒྱལ་ཡོད་ཕན་ཐོགས་ཡ་མི་འདུག་ག་བསམ་བློ་བྱས་གོ་ཡ་མི་འདུག་དུ་བ་ལས་ནས་ཁེ་ཁེ་དེ་ད་སུ་ཆེར་མ་གཏོགས་ཅིག་གང་རྒྱབ་ཡ་འཆར་གཞི་བྱེད་དུ་དེ་འདྲའི་ད་བསམ་བློ་འཁོར་ཡོད་མི་འདུག་ད། དཔེ་ཐབས་སྐྱོ་རུ་བ། འདི་འདྲ་བ་རེད་ཤག་ད། ད་འདི་ལས། སུ་གི་གྲོགས་པོ་དེ་ཚོ་ཏེས་ཏེས་ད་བསམ་བློ་ཞིག་འཁོར་འདུག་དེ་ཏེས་དྲག་མེད་འགྲོ་བསམ་ཞིག་འདུག་ད་དུས། འོ་དེ་འདྲ་འདྲ་བ་རེད་ཤག་ད། གནམ་ལོ་ཡག་ཡག་ལས་དུས་ཙམ་པ་ཞེ་དྲག་ཞེ་དྲག་ག་རེ་བྱེད་ཡ་རུང་ང་ཚོ་བྱེད་ཡ་ཁྱད་མེད་པ། ད་སོ་སོའི་སྤུ་གུ་ར་ད་འདྲ་བསམ་བློ་བཏང་ཅིག་བྱས་ན་མ་གཏོགས་གཞན་སོ་སོའི་ཐོག་ནས་ད་ཞེ་དྲག་ཤུགས་ཆེན་པོ་རྒྱག་ཡ་ཞེ་དྲག་གལ་མེད་པ། རྒྱག་ཡ་དུས་ཚོད་པུ་ར་རྒྱབ་ཚར། སྤུ་གུ་པ་ཆེན་པོ་བཟོས་ཚར། ཚང་མ་ཚར་ཚར་བ། ད་ད་ཆ་འདུག་ཟེར་ནས་གཞིས་ཆགས་མར་སླེབས་རྡ་རམ་ས་ལ་ནས་བསྡད་བསྡད་ད། ལོ་གསུམ་ལྷག་ཙམ་འགྲོ་རེད། ལས་ཀ་ཟེར་མཁན་མེད་པ་ད། དེ་འདྲ་དེ་འདྲ་ཞིག་བསྡད་བསྡད་ད། ཡོད་པ་ཏེས་ཏེས་ད་དེ་སྟོང་པ་ར་བཟོས། དེ་འདྲའི་ཆ་ཤས་ར་ཞིག་བསྡད་བསྡད་ད། རྒྱབ་སྐྱོར་མེད་པ་ན་ཁག་པོ་ཞིག་དྲག་རེད་བ། འོ་རྒྱབ་སྐྱོར་བྱེད་མཁན་པོ་ར་དེ་པ་ཚང་། ཁ་བཏང་མཁན་རྐྱང་རྐྱང་རེད་བ། འོ་དེ་འདྲ་ཅིག་འདི་ཚང་པ་ར། སྤུན་ཀྱག་ནང་ལོགས་ལ་དེ་རྒྱབ་སྐྱོར་བྱས་ཕར་བཞག་ཁ་དེ་བཏང་བསྡད་ན་ལམ་འགྲོ་ག་རེ་རྒྱུ་ཡོད་རེད། དེ་འདྲ་ལྷག་བསྡད་ད་བྱས་མེད་རེད། སྐད་གྲགས་བྱ་བྱས་མ་རེད། ཀུན་བདེ་གླིང་ལ་ཕྱིན། ཀུན་བདེ་གླིང་འདི་རེད་ད། ཐ་མ་དེ་ལགས། ལགས་ཀུན་བདེ་གླིང་ཞུ་གུ་རྫོགས་འགྲོ་ད། ཅི་ནི་བ་སྟ་ཁོ་རང་རྒྱལ་ཚོང་བསྡད་ཡོད་ད་ད་རེད་མེད་འདི། ཁོ་རང་གི་དོན་དག་སྒྲུབ་མ་ཐུབ་ཤག་ཨ་ནི་ད་ཐབས་ཤུགས་ལ་ས་ཆ་ཕར་ནས་ཕར་སླེབས་བསྡད་ད། གཞིས་ཆགས་རྒྱལ་ཚོང་ལ་སླེབས་བསྡད་ད། བྱེད་སྟངས་འདི་རེད་ད་ཐ་མ་དེ། ལགས། རི་ཛལ་ཊ་འདི་རེད་ད། ཕའི་ནལ་རི་ཛལ་ཊ། ལགས་སོ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་ང་རང་གྲོགས་པོ་དང་། ད་ཆུང་ཆུང་ནས་འཆམ་པོ་ཡོད་ཡོད་རེད་ཡོད་རྒྱུ་རེད་ད། དེང་སང་ལོ་དེ་འདྲ་སླེབས་ནས་མ་ཐུག་སྐྱོ་རུ་འགོ་ཁྲིད་སོང་། ཞེ་དྲག་ངོ་ཡང་ཤེས་ཀྱི་མི་འདུག་ཁ་ཤས་ཉི་མ་དུ་བ་སླེབས་དེ་ད་ང་བསྟན་བསྟན་རྡོ་རྗེ་ཁྱོད་རང་ངོ་ཤེས་ཀྱི་རེད་བ་དེ་འདྲ་ཤེས་ཀྱི་འདུག་དེ་ཡིན་ནའི་ད་མཐུན་སྒྲིལ་ཞེ་དྲག་མེད་དུས་ཙམ་པ་ལ་བརྗེད་འགྲོ་འདུག་ཧ་གོ་མི་འདུག་མི་སེམས་འགྱུར་བ་ཤོར་འགྲོ་གི་རེད་ད། ཉི་མ་ཆུང་ཆུང་རེད་ད། ཐོལ་རྒྱག་དེ་ཚོ་ལོང་ཡོད་དུས་ཙམ་པ་ལ་ལོ་30 40་ཕྱིན་མ་ཐུབ་ད་ཐོལ་རྒྱག་ཐུབ་ད་ཧ་གོ་མ་ར་ཤེས་ཤག་ད་རྩ་ལ་སུ་ཉམས་མང་ང་བསྡད་འདི་ཏེ་རྒྱུ་ད་དེ་ཏེ་ཆེ་ཧ་གོ་ར། སུ་སུ་ཁྲིད་ལ་ཤེས་རྒྱག་མང་སུ་ཡོད་མེད་དེ་ཧ་གོ་ཡ་ཡིན་ར། དེ་མ་གཏོགས་ཤེས་ཁག་པོ་ཞེ་དྲག་རེད། འོ་དེ་འདྲ་རེད། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། འོ་ཡ་ཧང་ས་ཆ་རྣམ་པ་ཡིན་ནའི་ས་ཆ་ག་བ་ཕྱོགས་ལ་བཞུགས་ཡིན་ནའི་རྣམ་པ་ཚོ་གྲོགས་པོ་ཚང་མ་སུ་ཡིན་ནའི་བརྟན་པོ་ཡག་པོ་བྱེད་དགོས་རེད་མ་གཏོགས། ཐབས་ཤུགས་དེ་འདྲའི་གནས་སྟངས་ག་སླེབས་སོང་ན་ཐབས་སྐྱོ་པོ་ཆགས་ཀྱི་རེད་ད། སྤུན་ཀྱག་འདི་ཚོ་ཡིན་ནའི་ཚེ་ཁྱེད་རང་ཚོ་ཡིན་ནའི་གཟབ་གཟབ་བྱེད་དགོས་རེད་མ་གཏོགས། སོ་སོ་སྤུན་ཀྱག་ཞེ་དྲག་ཞེ་དྲག་སྤུན་ཀྱག་ལ་བསམ་བློ་བཏང་བསྡད་ག་ཆགས་ན་གཞན་མ་གཅིག་འདི་མགོ་ལོག་གཅིག་བཙལ་ག་ཟེར་ན་ཚར་ཚར་ད་ཞབས་འདྲེན་ཞུ་གི་ད་ནི་ཡག་མེད་མང་མེད་ཅིག་ལྷག་བསྡད་ཉེན་ཁ་རེད། འོ་དེ་ཟེར་ན་རྣམ་པ་ཚོ་ག་དུས་ནས་གཟབ་གཟབ་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་རེད་ཞུ་ཡ་ཡིན། དེ་ཚང་གཅིག་གཅིག་ཡིད་ཆེས་བྱས་ཏེ་དཔེ་མ་སྲིད་ཁག་པོ་ཞེ་དྲག་རེད། མི་ཆེན་པོ་ཆགས་ཚར་སོང་ན་ནི་པ་སོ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 ་ལམ་ཁར་འཚེར་འགྲོ་འདུག་ཨ། སྤུན་ཀྱག་བརྩེ་དུང་ཟེར་དེ་བརླག་འགྲོ་འདུག་ཨ། གཅིག་གིས་གཅིག་དཀྲུག་ཤིང་རྒྱབ་འདྲ་མ་རེད་བྱེད་དགོས་ར། འདི་འདྲའི་ཐོག་ལས་ཅིག་བརླག་ཉེན་དེ་ཁོ་རང་ཡང་ཐབས་སྐྱོ་བོ་རེད་བ། ནས་དཀྲུག་ཤིང་ཁ་ལ་ཉན་བྱས་དེ་འདྲའི་རྩིས་བྱས་སྤུན་ཀྱག་ལ་ཡོད་པ་དམ་ཚིག་རེ་བཟོས་འདྲ་རྒྱང་ཐག་རིང་པོ་རེ་བཟོས་ཅིག་བྱས་ཏེ་སོ་སོ་སྐྱོ་བོ་རེད་བ། མི་གིས་ད་འདྲ་མ་འདྲ་ཤེས་ཀྱི་རེད་བ། མིའི་ཁ་ལ་བལྟས་ནས་སོ་སོ་སྐྱོ་བོ་བྱས་པ་ནི་ཐབས་སྐྱོ་བོ་རེད་བ། མ་རེད་པས། སྤུན་ཀྱག་ཟེར་མཁན་དེ་རག་ཡ་གི་མེད་མ་རེད། ཕ་མ་ཟེར་མཁན་དེ་ཉོ་ཡ་རེད་བ། པེ་ཤ་སྤྲད་ནས། པ་ཕ་ཉོ་ཡ་དང་ཨ་མ་ཉོ་ཡ་དང་པེ་ཤ་སྤྲད་ནས་ཉོ་ཡ་རེད་བ་ཡ། ཆོག་རུང་མ། འོ་ཙང་། སྤུན་ཀྱག་ཟེར་མཁན་དེ་ཅིག་རྫོགས་ཚར་རྫོགས་ཚར་བ་རེད། གྲོངས་ཚར་གྲོངས་ཚར་བ་རེད། ཡང་བསྐྱར་གསར་པ་སླེབས་ཡ་དེ་འདྲ་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་གཟབ་གཟབ་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་རེད་ཞུ་ཡ་ཡིན། སྤུན་ཀྱག་ཚང་གི་མནའ་མ་སྣ་ཚོགས་མང་པོ་ཡོད་རེད་བ། པུ་ར་གཅིག་འདྲ་བོ་ཡོད་མ་རེད་བ། གཟུགས་པོ་པུ་ར་གཅིག་ནང་བཞིན་རེད་མི་འདུག་ཚང་མ་ཁ་ཁ་འདུག་བ། འདི་ནང་བཞིན་གྱི་པགས་པའི་མི་ཡོད་རེད་བ། སེམས་ཁ་ཁ་རེད་བ་ཚང་མ། སྤུན་ཀྱག་གཅིག་ཡིན་ན་ཁོ་སེམས་འདི་གཅིག་པ་ཡིན་ན་ཁོ་སེམས་གཅིག་པོ་ཆགས་དགོས་རྒྱུ་མཚན་མི་འདུག་སེམས་ཁ་ཁ་རེད་བ་རྣམ་པ་ཚོ། འོ་དེ་སེམས་པའི་འགྲོ་སྟངས་ཁ་ཁ་ཡིན་དུས་ཙམ་པ་ལ། ཨ་ནི་སྤྱི་ཚོགས་ནང་འགྲོ་སྟངས་དེ་དེ་སྤུན་ཀྱག་ནང་ཁུལ་དེ་ཁ་ཁ་ཆགས་འགྲོ་གི་རེད། འོ་དེ་ད་མེན་དེ་ཏིག་ཏིག་ག་རང་རྒྱལ་བ་རིན་པོ་ཆེ་ག་དུས་གསུངས་པ་ན་སེམས་ཀྱི་ནང་གི་བདུད་རྩི་དེ་བརྟན་པོ་དགོས་རེད། འཆམ་པོ། དེ་མེད་ན་ཚར་ཚར་རེད། འོ་ནི། འོ་དེ་ཡིན་ཞུ་ཡིན། ད་རྣམ་པ་ཚོ་ཚང་མ་ལ་ཡ། ད་ཆར་པ་རྒྱག་གི་འདུག་དེས། འདི་གི་ད་ལན་གནས་ཚུལ་དེ་གམ་ཆེ། བསྟན་འཛིན་རྡོ་རྗེ། ལོ་ཏོག་དཀར་པོ། ས་གནས་སྦེལ་ཀོབ་གཞིས་ཆགས་ནས། ཞུ་གྲོས་དང་པོ་ཁང་ཀླད་བདུན་ཐོག་ནས་འདུག་ཟེར་ནས་ངས་རྣམ་པ་ཚོ་ལ་ཡ་འདུག་ད་ལྟའི་གནས་ཚུལ་དེ་ཞུས་པ་ཡིན། འདིའི་ཐོག་ལ་རྣམ་པ་ཚོ་གི་སེམས་ལ་བཞག་རོགས་ཞེས་ཞུ་ཡ་ཡིན། སོ་སོའི་ནང་ཁུལ་སྤུན་ཀྱག་ཚང་མས་འཆམ་པོ་ཡག་པོ་བྱེད་རོགས་བྱེད། གཅིག་གིས་གཅིག་གི་རླུང་མ་བསྟན་པ་བྱེད། སྐྱོ་པོ་དེ་ལས་ཡོད་པ་དེ་གི་རོགས་པ་ར་བྱེད། དེ་འདྲ་དེ་འདྲ་བྱེད། དེ་འདྲ་དེ་འདྲ་བྱེད། སློབ་གསོ་རྒྱབ། འོ་དེ་འདྲ་བྱས་ན་ཡག་པོ་ཞེ་དྲག་འདུག་ཨ། གལ་མེད་ཁོ་རང་ག་རེ་བྱེད་ན་བྱེད། རྒྱག་པ་ང་ཚོ་ན་གལ་མེད་ཟེར་བྱས་ང་རང་ཚོ་དེ་ཏག་ཏག་ཡོད་བསམ་དེ་འདྲའི་སེམས་པ་བསམ་བློ་དྲན་བྱས་འདུག་ཟེར་འདྲ་ངས་དེ་དཔེ་མ་སྲིད་ཐབས་སྐྱོ་པོ་ཞེ་དྲག་རེད། འོ་ཡ་འོ་འདི་ཞུ་གི། ལགས་སོ། ཨ་ནི་གྲོགས་པོ་རྣམ་པ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། ད་བཞག་གིན་ད། ཨ་ནི་ངའི་ཡུ་ཊུབ་འདི་ན་རྣམ་པ་ཚོ་ཚང་མས་ཀྱི་ད་ལྟ་བར་དུ་རོགས་པ་གནང་སོང་བ། ད་ནང་བཞིན་གྱི་ཨ་ནི་ད་རུང་ཡིན་ནའི་འདི་ཨ་ནི་རྒྱ་ཆེན་པོ་ཚོ་ག་རེ་ཡིན་ནའི་རྣམ་པ་ཚོ་ཚང་མས་འདི་ལ་ཤུགས་རྒྱག་རོགས་གནང་ཞུ་ཡ་ཡིན། ཨ་ནི་སབ་སི་ཀ་རའིབ་བྱེད་ཡ་དང་ཨ་ནི་ལའིཀ་སྤྲད་ཡ་འདི་ཚོ་རྣམ་པ་ཚོ་ཚང་མས་ཀྱི་ཨ་ནི་ཐུགས་ལ་བཞག་རོགས་ཞེས་ཞུ་ཡ་ཡིན། ད་བར་དུ་འདི་ཚོ་རོགས་པ་གནང་བ་དེ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། རྣམ་པ་ཚོ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། ཨ་ནི་སྐུ་ཁམས་བཟང་། ཚང་མ་ནང་མི་ཚང་མ་ལ་གཏན་དུ་བདེ་བ་དང་སྐྱེ་བ་ཚེ་གྲངས་ནས་ཁྲི་ཕྲག་བར་དུ་ཡག་པོ་ཡོང་བའི་སྨོན་ལམ་ཡོད་ཞུ་ཡ་ཡིན། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས།